Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེན་པོ་ཧོར་གྱི་ཡུལ་གྱི་ནང་ལ་ཞབས་སོར་འཁོད་དེ་སོག་པོ་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་གནས་ཚུལ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱིའི་ཚོགས་འདུའི་ཐོག་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དགོས་པའི་སྐོར་གསུང་བཤད་གནང་བའི་གནས་ཚུལ་དང་། བཞུགས་སྒར་རྡ་རམ་ས་ལ་ནང་ལ་བཙན་བྱོལ་བོད་མིའི་འཕྲོད་བསྟེན་ལྟ་སྐྱོང་ལས་གཞིའི་ཟབ་སྦྱོང་ཞིག་དབུ་འཛུགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཕྱི་རྒྱལ་ཡུལ་ཁག་ལ་གཞུང་འབྲེལ་གྱི་གཟིགས་སྐོར་མཐའ་མ་དེ་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་རྒྱལ་སྤྱིའི་ཚོང་དོན་གྲོས་མཐུན་ཞིག་ནས་ཨ་མི་རི་ཀས་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྐྱར་དུ་སོག་ཡུལ་གྱི་ནང་ལ་ཞབས་སོར་འཁོད་ནས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ངོ་རྒོལ་བྱེད་མིན་ལ་མ་ལྟོས་པར་སོག་པོའི་སེར་སྐྱ་མི་མང་ཡོངས་ཀྱིས་བོད་ཆོས་ལྡན་ཞིང་དང་ཆེན་པོ་ཧོར་གྱི་ཡུལ་གཉིས་ཀྱི་དབར་ལ་མི་ལོ་བརྒྱ་ཕྲག་མང་པོའི་རིང་གི་ཆོས་ཕྱོགས་དང་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་གཏིང་ཟབ་ཡོད་པ་དེ་ལ་བརྩི་མཐོང་ཆེན་པོའི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་11གི་ཚེས་18རེས་གཟའ་པ་སངས་ཀྱི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་གྱི་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་སུ་སོག་པོའི་མཁན་པོ་བླ་མ་ཆོས་ཀྱི་རྒྱ་མཚོ་མཆོག་དང་། རྒྱ་གར་གྱི་གཞུང་ཚབ་པ་མཆོག་དང་དེ་བཞིན་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གཙོས་པའི་དགོན་སྡེ་ཁག་གི་མཁན་པོ་དང་དགེ་འདུན་པ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་གྱི་ནང་ལ་ཉི་མ་དྲུག་གི་མཛད་འཕྲིན་ཁག་དབུ་འཛུགས་གནང་ཡོད་པ་རེད། དེའི་ཉིན་མོ་སོག་པོའི་མི་མང་སྟོང་ཕྲག་མང་པོས་ཁ་བ་ཤུགས་ཆེ་བབས་པའི་གནམ་གཤིས་གྲང་ངར་ཆེ་བར་འཛེམ་མེད་ཀྱི་ཐོག་ནས་སྤྱན་རས་གཟིགས་ལྷ་ཁང་གི་མདུན་དུ་ལག་ཏུ་མཇལ་དར་ཐོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་དང་གསུང་ཆོས་ཞུ་བར་ཆེད་བཅར་དུ་འདུ་འཛོམས་གནང་སྟེ་ཕེབས་སྒུག་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་མ་ཐག་སོག་པོའི་མི་མང་ཚོ་ལ་འཚམས་འདྲི་དང་འབྲེལ། ད་རེས་བསྐྱར་དུ་སོག་ཡུལ་དུ་ཞབས་སོར་འཁོད་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་སློབ་གནང་ཡོད་པ་རེད། ད་ད་རེས་སོག་ཡུལ་ཡང་བསྐྱར་ཅིག་སླེབས་པ་རེད། ཁྱེད་རང་ཚོ་སོག་པོའི་སེར་སྐྱ་མི་མང་ཚང་མ་ལོ་དངོས་གནས་ང་ཚོ་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་འདི་གི་ཅིག་མཛའ་བརྩེ་སྙིང་ཉེ་བོའི་བསམ་པ་དང་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་དད་པ་དང་དམ་ཚིག་གཡོ་བ་མེད་པ་རེད་ཤག་ཐུགས་རྗེ་ཆེ་ཟེར། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནང་ལ། ཆོས་ནི་ཆོ་ག་ཉམས་ལེན་དང་དད་པ་ཙམ་ཞིག་མ་ཡིན་པར་བོད་དང་སོག་པོ་གཉིས་ཀས་ཉམས་ལེན་བྱེད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ལ་སློབ་གཉེར་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱུན་ལྡན་ཕྱི་སྲིད་ལྷན་ཁང་གི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། སོག་ཡུལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་འདིའི་ནང་ལ་གདན་ཞུ་གནང་བ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་ཅེས་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་ཁ་བྲལ་གཏོང་ཐབས་ཟེར་བའི་ལས་དོན་གནང་རྒྱུར་མཐུན་འགྱུར་བྱེད་མཁན་རྒྱལ་ཁབ་གང་འདྲ་ཞིག་ཡིན་རུང་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་སོགས་ཀྱི་གསལ་བསྒྲགས་བྱས་ཡོད་པ་རེད། 不为达赖集团提供任何形式的支持和便利。 འོན་ཀྱང་སོག་ཡུལ་གྱི་དད་ལྡན་མི་མང་སྟོང་ཕྲག་མང་པོས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྐྱར་དུ་ཡུལ་འདིའི་ནང་ལ་ཞབས་སོར་འཁོད་པར་དགའ་དད་སྤྲོ་གསུམ་གྱི་ངོས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སོག་ཡུལ་གྱི་བ་དན་ཁོང་གོར་ཞིང་ཆེན་ནས་ཡིན་པའི་སོག་པོའི་དགེ་འདུན་པ་བཱད་ཕོལ་ཨུ་རུ་ཡིས་༸གོང་ས་མཆོག་ཞལ་མཇལ་དང་གསུང་ཐོས་པར་དགའ་ཚོར་ཆེན་པོ་གནང་གི་ཡོད་པ་རེད། 17-р ཏཱ་ལའི་བླ་མ་ 7-хоногийн хугацаатай. ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་སོག་ཡུལ་དུ་ཕེབས་པ་འདི་ནི་དུས་སྐབས་ཧ་ཅང་གལ་ཆེན་ཞིག་རེད། ཁོང་ནི་ང་ཚོའི་ཆོས་ཕྱོགས་དང་བློ་སེམས་གཉིས་ཀའི་ལམ་སྟོན་པ་ཞིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་གྱི་ནང་ལ་ཆིབས་བསྒྱུར་ཐོག་མ་དེ་ཕྱི་ལོ་1979་ལོ་ལ་གནང་ཡོད་པ་དང་། དེ་ནས་བཟུང་སོག་ཡུལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་རིམ་པའི་སྐབས་སུ་ཡང་རྒྱ་ནག་སྲིད་གཞུང་གི་ཕྱོགས་ནས་ངོ་རྒོལ་ཤུགས་ཆེ་རྒྱུན་མཐུད་བྱས་ཡོད་ཀྱང་། སོག་ཡུལ་གྱི་མི་མང་རྣམས་ཀྱིས་བོད་དང་སོག་ཡུལ་གྱི་དབར་ལ་ཆོས་དང་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པ་དེ་ལ་བརྩི་མཐོང་ཆེན་པོ་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་རྒྱུན་འཛིན་གནང་གི་ཡོད་པ་དང་། ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ཏེ་ངེས་འབྱུང་བྱང་ཆུབ་སེམས་ཡང་དག་པའི་ལྟ་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་གནང་བཞིན་པར། སོག་པོའི་མི་མང་ཚོས་སྐལ་བཟང་གི་གོ་སྐབས་གལ་ཆེན་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། སོག་པོའི་བུད་མེད་ཨུན་པེ་ལག་ཧྥ་ཡིས་རང་གི་སེམས་ཚོར་བརྗོད་དོན། Би буддист, буддийн одоо жирийн нэгэн сүсэгтэн хүн. Өнөөдөр бол ངོས་རང་ནང་ཆོས་དད་ལྡན་པ་ཞིག་ཡིན། དེ་རིང་འདིར་༸གོང་ས་ཏཱ་ལའི་བླ་མ་མཆོག་ཞལ་མཇལ་དང་ཁོང་གི་ལམ་སྟོན་བཀའ་སློབ་དང་བྱིན་རླབས་ཐོབ་པར་དགའ་ཚོར་ཧ་ཅང་ཆེན་པོ་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་དུ་སོག་པོའི་སེར་སྐྱ་མི་མང་ཁྲི་ཚོ་བརྒལ་བར་གསུང་ཆོས་དང་། དེ་བཞིན་མི་རབས་ན་གཞོན་ཚོ་ལ་དུས་རབས་21པའི་ནང་པ་དང་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་བའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་ཆེད་བསྐྱོད་གསར་འགོད་པ་པད་མ་རྡོ་རྗེ་ལགས་ཀྱིས་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། སོག་པོའི་རྒྱལ་ས་ཨུ་ལན་བཱ་ཏོར་ནང་དུ་ཡོད་པའི་དགའ་ལྡན་ཐེག་ཆེན་གླིང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གོང་ས་མཆོག་ཕྱི་ཚེས་18ཉིན་སོག་ཡུལ་དུ་ཆིབས་བསྒྱུར་ཐེངས་དགུ་པ་བསྐྱངས་ཏེ། ཕྱི་ཚེས་19ཉིན་དགའ་ལྡན་དགོན་པར་གནས་གཟིགས་མཛད་རྗེས། གྲང་ངར་ཁྲོད་ངང་སྒུག་བྱས་ཡོད་པའི་སོག་པོའི་དད་ལྡན་མང་པོ་ཞིག་ལ་འཚམས་འདྲིའི་གསུང་འཕྲིན་སྩལ་བ་རེད། དགའ་ལྡན་དགོན་དུ་གོང་ས་མཆོག་ལ་བརྟན་བཞུགས་འབུལ་བ་དང་། སོག་པོའི་དགེ་འདུན་པ་རྣམས་ལ་ལྗགས་ལུང་གནང་སྟེ། ནང་ཆོས་ནས་གསུངས་པའི་སེམས་ཁམས་རིག་པ་དང་ཚད་མ་རིག་པའི་རྣམ་གཞག་སོགས་ལ་ངེས་པར་དུ་སློབ་གཉེར་གནང་དགོས་པ་སོགས་ཀྱི་དམིགས་བསལ་བཀའ་སློབ་སྩལ་ཡོད། ཕྱི་ཚེས་20ཉིན་གྱི་གསུང་ཆོས་དང་གོང་ས་མཆོག་གིས་གསུངས་དོན་དུ། ཨ་ནི་དཔེ་ཆ་གཅིག་བལྟས་ཟིན་ནས་ཅིག་ང་ཅིག་བགྲོ་གླེང་རུ་ཁྱུག་ཁྱུག་བྱེད་ཤེས་པ་དེ་འདྲ་མ་ཡིན་པ། གང་ལྟར་ང་ཚོ་གདན་ས་ཚོ་ལ་ཡོད་པ་ནང་བཞིན་གྱི་ཨ་ནི་བསྡུས་ཆུང་བསྡུས་འབྲིང་བསྡུས་ཆེན་རྟགས་རིགས་བློ་རིག་དེ་འདྲ་ཡང་ཨ་ནི་ཕར་ཕྱིན་དེ་འདྲ་ཡང་བྱས་ནས་ཨ་ནི་དབུ་མ་ཨ་ནི་མཛོད་འདུལ་བ་འོ་ད་འདུག་བྱས་ནས་གང་ལྟར། ཅིག་ལོ་10་15་ག་ཚོད་འགོར་གྱི་ཡོད་ནའི་འདུག་བྱས་ནས་ད་འཛིན་གྲྭ་ཚུགས་ཐུབ་ན་ཡག་པོ་འདུག་ཟེར་ངས་ཁ་སང་འབོད་སྐུལ་བྱས་པ་ཡིན། རྒྱལ་ས་ཨུ་ལན་བཱ་ཏོར་གྱི་ལུས་རྩལ་ཚོགས་ཁང་ཆེ་ཤོས་ནང་དད་ལྡན་15000ལྷག་ལ་གསུང་ཆོས་གནང་སྐབས། གསུང་ཆོས་ཞུ་མཁན་མང་དུ་ཕེབས་ཏེ་སྡོད་ས་མེད་པའི་དཀའ་ངལ་འཕྲད་པ། ཁྱེད་རང་ཚོ་ཡོད་ཡག་ཤེས་ན་ཤམ་ཐབས་ལ་མ་གཏོགས་བསྡད་ཐུབ། རྩེད་ཁང་ནང་དུ་དད་ལྡན་རྣམས་གོ་སྒྲིག་བྱས་ཟིན་རྗེས། གོང་ས་མཆོག་གིས་རྗེ་རིགས་གསུམ་སྤྱི་སྒྲུབ་རྗེས་གནང་གི་དབང་སྩལ་ཡོད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཉིན་གུང་གསོལ་ཚིགས་ཀྱི་སྐབས་སུ་གསུང་ཆོས་ཞུ་མཁན་མང་ཤོས་ནི་སོ་སོའི་རྐུབ་སྟེགས་སྟེང་མར་བསྡད་དེ། གོང་ས་མཆོག་གི་ཞལ་ནས་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་གནང་བར་ངང་སྒུག་བྱས་ནས་བསྡད་སོང་། བསྟན་བཅོས་འདིའི་མཚན་ལ་ཡང་རྟེན་འབྲེལ་བསྟོད་པ་ཟེར། རྟེན་འབྲེལ་ཟེར་ཡ་དེ་ལེགས་སྦྱར་སྐད་ནང་ལ་པྲ་ཏི་ཙ་སྨུ་པ། རྟེན་འབྱུང་ངམ་རྟེན་འབྲེལ། རྒྱུ་འབྲས་ཀྱི་རྟེན་འབྱུང་ཤེས་པའི་མངོན་མཐོ་ཐོབ་ཡ། རྒྱུ་འབྲས་ཀྱི་རྟེན་འབྱུང་མཐོང་བའི་ལྟ་བ་དེ་གིས་མངོན་མཐོ་སྒྲུབ་བྱེད་བྱེད། བརྟེན་ནས་བཏགས་པའི་རྟེན་འབྱུང་གི་དོན་མཐོང་བས་ཨ་ནི་ངེས་ལེགས་སྒྲུབ་ཡ་བྱེད། གཟའ་མིག་དམར་ཉིན་གོང་ས་མཆོག་གིས་གཞོན་སྐྱེས་རྣམས་ལ་ཀུན་ཁྱབ་འགན་འཁུར་དང་དུས་རབས་21པའི་ནང་གི་ནང་ཆོས་ཞེས་པའི་བརྗོད་གཞིའི་སྟེང་གསུང་བཤད་གནང་ཡོད། Of promotion of universal value on the basis of concept of oneness of humanity. ཀུན་ཁྱབ་འགན་འཁུར་གྱི་རྩ་བ་ནི་འཛམ་གླིང་མི་འབོར་ཐེར་འབུམ་7ཙམ་ཡོད་པ་ཚང་མ་འགྲོ་བ་མི་གཅིག་མཚུངས་ཤིག་ཡིན་བསམ་པ་དེ་ཡིན། དེ་བཞིན་དུ་གོང་ས་མཆོག་གིས་སོག་པོའི་གཞོན་སྐྱེས་རྣམས་ལ་ཇིང་གུར་རྒྱལ་པོའི་སྙིང་སྟོབས་རྣམ་པ་གཞན་གྱི་སྟེང་རྒྱུན་འཛིན་བྱེད་དགོས་པའི་བསླབ་བྱ་གནང་ཡོད། Now today, keep Genghis Khan sort of spirit with modern education. གོང་ས་མཆོག་གིས་ཇིང་གུར་རྒྱལ་པོའི་སྙིང་སྟོབས་དེ་དེང་རབས་ཤེས་རིག་སློབ་གསོ་ཡོད་པའི་ཐོག་ནས་རྒྱུན་འཛིན་བྱེད་དགོས། དེང་རབས་ཤེས་རིག་སློབ་གསོ་དང་མཉམ་དུ་ནང་ཆོས་ཀྱི་ལྟ་གྲུབ་ལ་སློབ་སྦྱོང་བྱེད་དགོས། དེ་འདྲ་བྱས་ཚེ་ཁྱེད་ནི་མིང་དོན་མཚུངས་པའི་སོག་པོ་ཆགས་ཡོད། ཕྱིའི་དངོས་པོ་ཡར་རྒྱས་ཡོད་པ་ཙམ་གྱིས་མིང་དོན་མཚུངས་པའི་སོག་པོ་ཆགས་མེད། ཆོས་ལུགས་ཀྱི་དད་པ་ཡོད་པ་ཙམ་གྱིས་དེང་རབས་སོག་པོ་ངོ་མ་ཞིག་ཆགས་མེད་ཅེས་གསུངས་ཡོད། ཀུན་ཁྱབ་འགན་འཁུར་གྱི་ལས་རིམ་འདི་ནི་ཞོགས་པའི་ཆུ་ཚོད་9པའི་སྟེང་འཚོགས་རྒྱུའི་གོ་སྒྲིག་བྱས་ཡོད་ཀྱང་། ཆུ་ཚོད་11པའི་སྟེང་མ་གཏོགས་འཚོགས་མ་ཐུབ་པ་དང་། མང་ཚོགས་ཀྱིས་གོང་ས་མཆོག་ལ་དྲི་བ་དང་ཞུ་སྐུལ་ཀྱང་མང་དུ་གནང་ཡོད། ཨོ་ཌི་ག་རི་ནི་དགའ་ལྡན་ཐེག་ཆེན་གླིང་གི་དྲིལ་སྒྲོག་འབྲེལ་མཐུད་པ་ཡིན། ང་ད་བ་ཡིར་ཐ་བ་ག་ཙ་མོང་ད་ད་བ་ཁྱེད་ངའི་ནོ་ད་གི་ང་ལ་ཆི་ལོ་ལོ་མི་དེ་ཆི་སུ་ལི་ངུ་ཡི་ང་ད་ཨོ་ད་ད་ར་གི། གོང་ས་མཆོག་སོག་པོར་ཕེབས་པ་འདིར་སོག་པོ་མི་མང་སྤྱི་ཡོངས་ཀྱིས་དགའ་བསུ་ཞུ་བཞིན་པ་རེད། ནང་སོག་དང་ཕྱི་སོག་ད་རུང་སོག་པོའི་རིགས་རྒྱུད་ཡིན་པ་གཞན་དག་ཚང་མས་དགའ་བསུ་ཞུ་བཞིན་པ་རེད། སྐལ་བ་བཟང་པོར་མཐོང་གི་ཡོད། གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཟེར། ད་ལྟ་སོག་པོར་བཞུགས་ཤིང་སོག་པོའི་གྲོང་གསེབ་ཕལ་ཆེ་བའི་ནང་ཕེབས་མྱོང་པའི་འོད་ཟེར་རིན་པོ་ཆེ་ཡིས། སོག་པོ་མང་ཚོགས་ངོས་ནས་སྐྱབས་མགོན་རིན་པོ་ཆེ་ཟེར་ཏེ་ང་ཚོ་བོད་པ་གི་གཏམ་དཔེ་བརྗོད་རོགས། བོད་པ་ཡིན་ན་མ་ཎི་བསླབ་དགོས་མ་རེད། མ་ཎི་རང་བཞིན་འདུ་ཤེས་ཟེར། དེ་ནི་ད་སོག་པོ་ཕྲུ་གུ་ཆུང་ཆུང་ཡིན་ན་ཏཱ་ལའི་བླ་མ་ཟེར་ད་ཧ་གོ་བ་རེད། དེ་ནི་སོག་པོ་གི་ཤ་དང་རུས་པ་ནང་སྐྱབས་མགོན་རིན་པོ་ཆེ་དད་པ་ཡོད་རེད། We Tibetan and Mongols, I think, truly like twin brothers, sisters. ཐེངས་འདིའི་ཆིབས་བསྒྱུར་ཁྲོད་གོང་ས་མཆོག་གིས་བོད་སོག་གཉིས་ནི་བུ་མཚེ་མ་ལྟ་བུ་ཡིན་ཞེས་གསུངས་པ་དང་། ནང་སོག་ལ་ནང་སེམས་ཀྱི་ཞི་བདེ་ཡོད་པའི་དཔལ་འབྱོར་གོང་འཕེལ་ཅན་གྱི་རྒྱལ་ཁབ་ཅིག་ཏུ་ཆགས་པའི་སྟོབས་ཤུགས་ཡོད་ཅེས་གསུངས་ཡོད་པ་རེད། གོང་ས་མཆོག་གིས་འཛམ་གླིང་ཀུན་ཁྱབ་འགན་འཁུར་དང་དུས་རབས་21པའི་ནང་པ་ཞེས་པའི་ཐོག་གསུང་བཤད་གནང་ས་གི་ཚོགས་ཁང་དེ་ནི་ངའི་ལག་པ་གཡོན་ཕྱོགས་ཀྱི་ཚོགས་ཁང་འདི་གི་ནང་དུ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་ཟླ་11པའི་ཚེས་18ནས་23ཉིན་བར་དུ་ཆེན་པོ་ཧོར་གྱི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་ཞིག་བསྐྱངས་ནས། ཐེངས་འདིའི་མཛད་འཕྲིན་ཁག་ད་ལྟ་ལེགས་པར་གྲུབ་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེས་ཇིང་གིར་སི་ཁན་ཐང་ཆེན་ནས་གནས་ཚུལ་སྤེལ་བ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ཀྱི་ཐོག་ལ་གསུང་བཤད་གནང་སྟེ། རྒྱ་ནག་གིས་བོད་ཀྱི་རྒྱུག་ཆུ་ཆེ་ཁག་གི་ཐོག་ལ་ཆུ་རགས་བརྒྱབ་པ་དང་། དེ་ནང་བཞིན་ཤིང་ནགས་གཅོད་འབྲེག་སོགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བྱེད་བཞིན་པ་འདི་ཡིས་ས་གོ་ལའི་གནམ་གཤིས་འགྱུར་འགྲོས་སྤྱིའི་ཐོག་ལ་ཤུགས་རྐྱེན་ངན་པ་བྱེད་སྲིད་པའི་དྲན་སྐུལ་ཞིག་ཀྱང་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་11གི་ཚེས་18ནས་20བར་ཁེ་ན་ཌའི་ནང་ལ་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཀྱི་ཚོགས་འདུ་ཐེངས་བརྒྱད་པའི་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་མགྲོན་འབོད་ལྟར། ཆབ་སྲིད་དང་ལྐོག་ཟ་རུལ་སུངས་ཀྱི་འབྲེལ་བའི་བརྗོད་གཞིའི་ཐོག་ལ་གླེང་མོལ་གྱི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། རྒྱལ་སྤྱིའི་ཕྱི་འབྲེལ་དང་བདེ་སྲུང་གནད་དོན་གྱི་ཐོག་ལ་འཛམ་གླིང་གི་ཆབ་སྲིད་དང་རིག་གནས་མཁས་དབང་མང་པོ་ཞིག་ལྷན་ཞུགས་ཀྱི་ཚོགས་འདུ་འདིའི་སྐབས་སུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་སྲིད་དོན་དང་རིག་གཞུང་། དེ་བཞིན་རང་བྱུང་ཁོར་ཡུག་གི་གནད་དོན་ཁག་གི་སྐོར་ལ་གསུང་བཤད་གནང་སྟེ། བོད་ཀྱི་ནང་ལ་ཨེ་ཤི་ཡའི་ཆུ་ཆེན་ཁག་གི་འབྱུང་ཁུངས། ཆུ་འགོ་གཙང་ཆུ་ཁག་ཏུ་དེང་སྐབས་རྒྱ་ནག་སྲིད་གཞུང་གིས་ཆུ་རགས་བརྒྱབ་པ་དང་། ས་གནས་བོད་མིའི་བདེ་དོན་ཐོབ་ཐང་དང་། ཁྲིམས་ལུགས་ལ་བརྩི་མེད་ཀྱི་སྒོ་ནས་བོད་ཀྱི་ནང་ལ་ཤིང་ནགས་གཅོད་འབྲེག་བྱེད་པ་དང་། གཏེར་ཁ་སྔོག་འདོན་བྱེད་བཞིན་པའི་རང་བྱུང་ཁོར་ཡུག་གཏོར་བཤིག་གི་བྱ་སྤྱོད་འདི་དག་གིས་བོད་ཀྱི་ཉེ་བའི་ཁྱིམ་མཚེས་ཁག་དང་འཛམ་གླིང་ས་གོ་ལའི་གནམ་གཤིས་འགྱུར་འགྲོས་སྤྱིའི་ཐོག་ལ་ཡང་ཤུགས་རྐྱེན་ངན་པ་བྱེད་སྲིད་ཀྱི་རེད་ཅེས་ཐེར་འདོན་གནང་ཡོད་པ་རེད། Yangtze River, Yalu River, Mekong River of Vietnam. ཡང་ཙི་དང་མེ་ཀོང་གཙང་ཆུ་སོགས་ཨེ་ཤི་ཡའི་ཡུལ་ཁག་མང་པོའི་ནང་ལ་རྒྱུག་པའི་གཙང་ཆུ་དེ་དག་ཚང་མའི་འབྱུང་ཁུངས་ཆུ་འགོ་བོད་ཀྱི་ནང་ལ་ཡོད་པ་དེ་དག་ལ་རེ་ལྟོས་བྱེད་ཀྱི་ཡོད་རེད། In the last 50 years, 50% of Tibetan glaciers have melted. ཡིན་ན་ཡང་འདས་པའི་ལོ་ངོ་50འི་ནང་ལ་བོད་ཀྱི་འཁྱགས་རོམ་བརྒྱ་ཆ་50ཙམ་བཞུར་ཟིན་པ་དང་། ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་བརྟག་དཔྱད་ཁང་ནཱ་ས་གིས་བརྗོད་དོན་བྱས་ན། ཕྱི་ལོ་2000ཐམ་པའི་ནང་ལ་བོད་ཀྱི་འཁྱགས་རོམ་བརྒྱ་ཆ་50ཙམ་བཞུར་ནས་རྩ་སྟོང་འགྲོ་ཉེན་ཡོད་རེད་ཅེས་གསུངས་ནས། བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་འདི་ནི་འཛམ་གླིང་སྤྱིའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་འགན་འཁྲི་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་འདི་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བདེ་འཇགས་དང་དམངས་གཙོའི་རྩ་དོན་གྱི་འགོ་ཁྲིད་ཀྱི་འགན་འཁྲི་ལྡན་པའི་གནད་ཡོད་མི་སྣའི་གྲོས་གླེང་གི་གླེང་སྟེགས་ཤིག་ཡིན་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་37ལྷག་ཙམ་ནས་སྨན་ཁང་གི་འགན་འཛིན་པ་སོགས་འཕྲོད་བསྟེན་ལྟ་སྐྱོང་དང་འབྲེལ་ཡོད་ཀྱི་ལས་བྱེད་མི་སྣ་ཚོ་ལ་འཕྲོད་བསྟེན་ལྟ་སྐྱོང་གི་ལས་གཞིའི་སྐོར་ལ་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ནས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྤྱི་ལོ་2017-18ལོའི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་གཏན་འབེབས་གནང་ཡའི་ཆེད་དུ། བཞུགས་སྒར་ཁུལ་དུ་ས་གནས་ཡན་ལག་37གྱི་འབྲེལ་ཡོད་ལས་བྱེད་སྨན་པ། འཕྲོད་བསྟེན་ཞབས་ཞུ་བ་སོགས་གདན་ཞུས་ཐོག་ཉིན་གྲངས་གསུམ་གྱི་ཟབ་སྦྱོང་ཞིག་གནང་བཞིན་འདུག། འདི་ངའི་སྨན་ལྗོངས་ལྟ་སྐྱོང་གི་ཨ་ནི་འདི། སྐལ་ལྡན་རྒྱ་མཚོ་ལགས་ནི་ཕྱི་ལོ་2012ལོར་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འགོ་འཛུགས་གནང་སྐབས་ནས་མཉམ་ཞུགས་གནང་མཁན་ཞིག་རེད་འདུག། མི་ཟེར་མཁན་དེ་ན་ཚ་ག་དུས་ཐུག་རོགས་ཡོད། ག་དུས་ཐུག་གི་རེད། དེ་ག་གེ་ཅིག་གི་གཏན་འཁེལ་གང་ཡང་མེད་དུས་ཙམ་པ། ཨ་ནི་ཅིག་ན་དུས་ཨ་ནི་གཞི་ནས་དཔེ་ཡག་པོ་འདུག་ལབ་ཅིག་ཚོར་བ་འདི་སླེབས་དུས་ཙམ་པ། ཨ་ནི་འོ་འདི་འདྲ་ལ་བལྟས་ཅིག་ངེད་ཀྱིས་ད་འདི་ནང་ལ་འཛུལ་དགོས་འདུག་ལབ་དེ། རྒྱུ་མཚན་འདི་འདྲའི་རེ་བ་ཞིག་མཐོང་། ཡིན་ན་ཡང་ཁོང་ཛ་དྲག་སྨན་ཁང་དུ་འཁྱོལ་སྐབས་སྨན་རིན་འཕྲལ་མར་ཕུལ་རྒྱུ་མེད་པའི་དཀའ་ངལ་འཕྲད་འདུག་པ་མ་ཟད། སྐལ་ལྡན་རྒྱ་མཚོ་ལགས་ལྟ་བུའི་བོད་མི་25000ཙམ་ད་ལྟའི་ཆར་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ནང་ཞུགས་ཡོད་སྟབས། ལོ་ལྟར་འབྲེལ་ཡོད་འགན་འཁུར་བ་རྣམས་གདན་ཞུས་ཀྱིས་ཟབ་སྦྱོང་གནང་བཞིན་ཡོད་པ་དང་། དེའི་དམིགས་ཡུལ་སྐོར་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་དྲུང་བྱམས་པ་ཕུན་ཚོགས་ལགས་ཀྱིས་གསུངས་གསལ། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་གང་མང་མང་ཅིག་ཕེབས་ཐུབ་ཡ་དང་ཚོགས་མི་ཆགས་ཐུབ་ཡ་གི་ཐོག་ལ་དམིགས་ཡུལ་ཟིན་བྱས་བྱས་ནས། དེའི་ཐོག་ལ་ཨ་ནི་ཅིག་ང་ཚོ་གི་ཚོགས་མི་ཡོང་ཡ་ལ་ཨ་ནི་ཅིག་འབད་བརྩོན་ག་རེ་ག་རེ་གནང་དགོས་འདུག་བས། དེའི་ཐོག་ལ་ཡང་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་བས། ཨ་ནི་ཐབས་ལམ་ག་རེ་ག་རེ་འཚོལ་དགོས་ཀྱི་འདུག་བས། དེ་འདྲའི་གོ་བསྡུར་དང་ཨ་ནི་ཕར་ཚུར་སྦྱང་བཤད་གནང་ཡ་དེ་འདྲའི་ཐོག་ལ་དམིགས་ཡུལ་གཙོ་བོ་ཟིན་བྱས་ཟབ་སྦྱོང་ཚུགས་ཡོད་རེད། དབུ་འབྱེད་མཛད་སྒོའི་ཐོག་སྲིད་ཚབ་ཤེས་རིག་བཀའ་བློན་མཆོག་དང་འཕྲོད་བསྟེན་བཀའ་བློན་མཆོག་རྣམ་པ་གཉིས་ཀྱིས་ལས་གཞིའི་གལ་འགངས་སྐོར་གསུང་བཤད་དང་ལམ་སྟོན་གནང་བའི་རྗེས། སྨན་བཅོས་ལྟ་སྐྱོང་གི་ལས་འཆར་ནང་མཉམ་ཞུགས་གནང་མཁན་མང་ཤོས་ཡོད་སའི་ས་ཁུལ་ཁག་ཅིག་ལ་གསོལ་རས་དང་ཕྱག་འཁྱེར་སོགས་གནང་སོང་བས། མན་པད་ཕན་བདེ་གླིང་གི་སྨན་པ་བློ་གྲོས་ཕུན་ཚོགས་ལགས་ཀྱིས་ས་གནས་སུ་མཉམ་ཞུགས་གནང་མཁན་མང་པོ་ཡོང་དགོས་པའི་རྒྱུ་མཚན་གསུངས་གསལ། ངའི་བསམ་ཚུལ་ལ། ད་ཆ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གིས་རྒྱ་གར་ནང་ཡོད་པའི་བོད་མི་ཚོ་ལ་ཁ་ཡོད་ལག་ཡོད་ཕན་ཐོགས་བསྡད་ཀྱི་ཡོད་རེད། ཕན་ཐོགས་ཡོད་དུས་མི་མང་ཚོ་ནི་ཅིག་ལོ་རེ་ནས་ལོ་རེ་འཛུལ་ཞུགས་གནང་ཡས་མང་ང་འགྲོ་གི་འདུག། ཡང་མོན་གྷོ་འདོད་རྒུ་གླིང་གི་སྨན་ཞབས་པ་སངས་རྒྱས་ཆོས་འཛོམས་ལགས་ཀྱིས་ལས་གཞི་དེར་མི་མང་ནས་མཉམ་ཞུགས་གནང་མ་ཐུབ་པའི་རྒྱུ་མཚན་ཁག་ཅིག་ཀྱང་ཡོད་སྐོར་གསུངས་སོང་། མང་པོ་ཅིག་ཡང་སུ་ཊར་བཙོང་ག་ཕེབས་པའི་དུས་ཚོད་འདྲ་བོ་ཅིག་ག་དུས་བརྒྱབ། ཨ་ནི་མཇུག་གུ་ཕལ་ཆེར་ང་ཚོ་དུས་ཚོད་དེ་ཅིག་ཚད་དུ་བཟོས་གནང་གི་འདུག་ཨ། སྤྱི་ཟླ་4་པའི་མཇུག་ལ་འཛུལ་ཡ་མེད་པ་འདྲ་བོ་དང་ཨེ་འདྲ་མང་པོ་གསུང་དུས་ཙམ་པ། ཁོང་ཚོ་མཇུག་གུ་ཡ་སྤྱི་ཟླ་5་6་པ་ཡར་ཕེབས་དུས་ཙམ་པ་སུ་ཊར་ཚོང་ཚར་བས་ན་འཛུལ་འདོད་ཡོད་དེ། ཨ་ནི་དེ་དུས་ཙམ་པ་ང་ཚོ་དེ་མེད་པ་ག་དུས་རྒྱག་སོང་ཟེར་བྱས་ཨེ་འདྲ་བྱས་བྱས་ཡང་ང་ཚོ་མི་ཤོར་འགྲོ་འདུག་འཕྲོད་བསྟེན་དྲུང་ཆེ་དྲང་གཉེར་ཚེ་རིང་རྒྱལ་པོ་ལགས་ཀྱིས་ལས་གཞི་དེར་ཡང་ཡང་འགྱུར་བ་གཏང་དགོས་པའི་སྐོར་ལ། འཛམ་བུ་གླིང་གི་ག་བ་ལ་ཡིན་པ་ཡིན་ནའི་འཕྲོད་བསྟེན་ཉེན་སྲུང་ཐོག་ལ་ཡ་དེ་འདྲའི་གི་ལས་གཞི་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོས་དེ་འདྲའི་ལ་ཡ་དཔེ་བལྟས་བྱས་བྱས་ཅིག་བཟང་ཕྱོགས་ཀྱི་རྣམ་པ་དེ་གའི་དེ་དཔེ་ཚུར་བླངས་བྱས་བྱས་ཨ་ནི་ང་ཚོས་འཕྲལ་ལ་ཕྲན་བུ་འགྱུར་བ་བཏང་ཡོད་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་ལན་གྱི་ཚོགས་འདུ་འདིའི་ཐོག་དགོངས་འཆར་བསྡུ་རུབ་གནང་པ་རྣམས་དཔྱད་གཞིར་བཞག་པའི་ཐོག་སྤྱི་ལོ་2017-18་ལོའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་གཏན་འབེབས་གནང་རྒྱུ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་གྱི་འགན་དབང་གི་ཐོག་ནས་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་མཐའ་མ་དེ་ཡུ་རོབ་ནས་འགོ་འཛུགས་ཀྱིས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཕེ་རུ་གི་ནང་ལ་མཇུག་བསྡོམས་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱི་སྲིད་གཞུང་ཞིག་གི་འོག་ལ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་འདིའི་ཁ་ཕྱོགས་འགྱུར་ལྡོག་འགྲོ་སྲིད་པའི་བློ་འཚབ་གནང་མཁན་ཡུ་རོབ་དང་ཨེ་ཤི་ཡའི་དབུ་ཁྲིད་མི་སྣ་ཚོ་ལ། རྒྱལ་སྤྱིའི་ཐོག་ལ་ཨ་མི་རི་ཀའི་འགོ་ཁྲིད་ཀྱི་འགན་འཁུར་དེ་དག་མུ་མཐུད་གནང་རྒྱུ་ཡིན་པའི་འགན་ལེན་ཞིག་བསྐྱར་བརྗོད་གནང་ཡོད་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་ཡུལ་ཁག་དཔལ་འབྱོར་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་21་དང་ལྷན་འཛོམས་ཀྱི་ཐོག་ལ། ཁོང་རང་གི་གཞུང་སྲིད་འགན་དབང་རྫོགས་ཉེར་ཡོད་པ་ངོས་ལེན་གནང་བཞིན་དུ། རྒྱལ་སྤྱིའི་ཚོང་འབྲེལ་མཉམ་ལས་གྲོས་མཐུན་འདི་ལ་ཁོང་གིས་ད་ལྟ་ཡང་རྒྱབ་སྐྱོར་མུ་མཐུད་གནང་གི་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་གསར་འགོད་ལྷན་ཚོགས་མཐའ་མ་འདིའི་ཐོག་ལ། འཛམ་གླིང་གི་སྒྲིག་འཛུགས་དང་ཞི་བདེ་བརྟན་ལྷིང་འགན་སྲུང་བྱེད་རྒྱུར་ཨ་མི་རི་ཀ་ནི་མེད་དུ་མི་རུང་བའི་སྟོབས་ཤུགས་ཤིག་ཏུ་གནས་མུས་རེད་ཅེས་གསུངས་པ་དང་འབྲེལ། ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ལ་ཆབ་སྲིད་ཀྱི་ནང་ལ་དགོངས་བཞེས་གཏིང་ཟབ་གནང་རྒྱུར་དྲན་སྐུལ་ཞིག་ཀྱང་གནང་ཡོད་པ་རེད། If we're not on the side of what's right, གལ་སྲིད་ང་ཚོ་ཡང་དག་དྲང་པོའི་ཕྱོགས་སུ་མེད་པ་དང་། གལ་སྲིད་ང་ཚོས་ཡང་དག་པའི་དོན་དུ་རྩོད་གླེང་དང་འཐབ་རྩོད་མ་བྱས་པ་དང་། སྐབས་རེ་ང་ཚོས་ཕྱོགས་ཡོངས་སུ་ལས་དོན་100%་ཚང་མ་མ་འགྲུབ་པ་སོགས་བྱུང་ཚེ། ཇུས་ཉེས་གོད་ཆག་བྱུང་བའི་སྐབས་ལ་བར་སྟོང་འདི་ཁ་སྐོང་བྱེད་མཁན་ཡོད་མ་རེད། And there's nobody to fill the void. ཡང་གསར་འགོད་པ་རྣམས་ཀྱིས་ཌོ་ནལ་ཊམ་གྱིས་སྲིད་འཛིན་འགན་དབང་བཞེས་པའི་རྗེས་སུ་སྐུ་ཞབས་ཨོ་བྷ་མ་ཡིས་ཁོང་གི་ལས་དོན་གནང་ཕྱོགས་ལ་སྐྱོན་བརྗོད་གནང་མིན་བཀའ་འདྲི་ཞུས་པར། སྲིད་འཛིན་ཨོ་བྷ་མ་མཆོག་གིས་ཁོང་རང་གི་སྐུ་ཟླ་ལྕམ་མི་ཤེལ་ཨོ་བྷ་མ་དང་ལྷན་དུ་གུང་གསེང་ལ་ཕེབས་འཆར་ཡོད་ཅེས་གསུངས་པ་དང་། འོན་ཀྱང་སྲིད་འཛིན་གསར་པ་ལ་གུས་བརྩི་ཞུ་རྒྱུ་དང་ཁོང་ལ་གོ་སྐབས་ཕུལ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་ལྟར་ན་ཡང་གལ་སྲིད་ཨ་མི་རི་ཀའི་རྩ་ཆེའི་རིན་ཐང་དེ་དག་ཉམས་ཉེས་འགྲོ་ཉེན་ཡོད་པའི་གནས་སྟངས་ཤིག་བྱུང་ཚེ། ཁོང་གིས་དེ་ལ་རྩོད་གླེང་བྱེད་དགོས་པའི་གནས་སྟངས་ཤིག་ཆགས་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ལས་འགུལ་གྱི་དུས་རིང་ལ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དང་། ད་ཆ་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་ཡུ་རོབ་ཀྱི་དབར་ལ་བདེ་སྲུང་གི་འབྲེལ་བ་དང་། ཨེ་ཤི་ཡའི་ཡུལ་ཁག་དང་དམག་དོན་གྱི་འབྲེལ་བ། དེ་བཞིན་རྒྱལ་སྤྱིའི་ཚོང་འབྲེལ་གྲོས་མཐུན་སོགས་ཀྱི་ཐོག་ལ་ཁོང་རང་གི་སྲིད་བྱུས་ལངས་ཕྱོགས་ཀྱི་སྐོར་གཏམ་བརྗོད་འདྲ་མིན་གནང་ཚུལ་དེར་བརྟེན་ནས། ཡུ་རོབ་དང་ཨེ་ཤི་ཡའི་ཡུལ་ཁག་གི་དབུ་ཁྲིད་མང་པོས་ཨ་མི་རི་ཀ་དང་མཉམ་དུ་འབྱུང་འགྱུར་འབྲེལ་བ་ཇི་ཡོང་གི་ཐད་ལ་བློ་འཚབ་གནང་དགོས་ཀྱིན་ཆགས་ཡོད་ཀྱང་། ད་རེས་སྲིད་འཛིན་ཨོ་བྷ་མ་མཆོག་གིས་ཕྱི་རྒྱལ་ལ་གཟིགས་སྐོར་མཐའ་མ་དེའི་སྐབས་ལ། སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱལ་སྤྱིའི་དབུ་ཁྲིད་ཚོ་ལ། དམངས་གཙོའི་རང་དབང་གི་རྩ་དོན་དང་། དེ་བཞིན་བདེ་སྲུང་གི་མཐུན་ཕྱོགས་འབྲེལ་བ་དེ་དག་ལ་ཨ་མི་རི་ཀའི་འགོ་ཁྲིད་ཀྱི་འགན་འཁུར་དེ་དག་མུ་མཐུད་སྲ་བརྟན་གནས་རྒྱུ་ཡིན་ཞེས་འགན་ལེན་གནང་ཡོད་པ་རེད། ཡང་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དཔལ་འབྱོར་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་ཚོགས་ཡུལ་གྱི་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཕེ་རུའི་རྒྱལ་ས་ལི་མའི་ནང་ལ། ལེ་ཊིན་ཨ་མི་རི་ཀ་དང་ཁེ་རི་བི་ཡན། དེ་བཞིན་ཨ་ཧྥེ་རི་ཀ་སོགས་ཡུལ་ཁག་ནས་ཡོང་པའི་ན་གཞོན་འགོ་ཁྲིད་མི་སྣ་1000་ལྷག་ཙམ་ཞིག་གིས་སྲིད་འཛིན་ཨོ་བྷ་མ་མཆོག་ལ་གུས་བརྩི་ལྡན་པའི་དགའ་བསུ་ཞུས་པ་དང་། སྲིད་འཛིན་མཆོག་གིས་ན་གཞོན་ཚོ་ལ་གསུང་བཤད་ཀྱི་ནང་ལ། བཟང་ཕྱོགས་སུ་རེ་བ་དེ་ནམ་ཡང་མ་དོར་བ་བྱེད་དགོས་ཅེས་གསུངས་པ་དང་། སྐུ་ཞབས་ཌོ་ནལ་ཊམ་གྱི་ཐད་ལ་གནས་སྟངས་ཐབས་སྡུག་ཆགས་རྒྱུའི་ཚོད་དཔག་བྱེད་རྒྱུ་སྔ་དྲགས་པ་རེད་ཅེས་གསུངས་ཡོད་པ་རེད། Democracy means that sometimes, དམངས་གཙོའི་ལམ་ལུགས་ཀྱི་གོ་དོན་དེ་ནི་སྐབས་རེ་ང་ཚོས་འགྲིག་ཆགས་བྱེད་དགོས་ཀྱི་རེད། དེར་བརྟེན་འོས་འདེམས་ཀྱི་གྲུབ་འབྲས་དེ་དག་དུས་རྟག་ཏུ་རང་གི་རེ་བ་ལྟར་ཡོང་གི་མ་རེད། Outcomes of elections don't always turn out the way you would hope. སྲིད་འཛིན་ཨོ་བྷ་མ་མཆོག་གིས་ན་གཞོན་གྱི་འགོ་ཁྲིད་ཚོ་ལ་གསུང་བཤད་གནང་བའི་རྗེས་སུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཛོམས་གནང་བ་འདིའི་ཐོག་ལ། འདི་ལོ་པེ་རིས་དུ་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནད་དོན་གྱི་ཐོག་ལ་མཐུན་གྲོས་ཤིག་བཞག་ཐུབ་པ་འདི་ནི། ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀྱིས་རྒྱལ་སྤྱིའི་མི་སྡེ་སྤྱི་ཚོགས་ཀྱི་ཁེ་ཕན་བསྒྲུབ་རྒྱུར་ལས་དོན་མཉམ་རུབ་བྱས་པའི་དཔེ་མཚོན་བཟང་པོ་ཞིག་རེད་ཅེས་གསུངས་པ་དང་འབྲེལ། President Xi and I are united on our strong opposition to North Korea's བྱང་ཀོ་རི་ཡའི་གནད་དོན་དང་། ཨི་རན་གྱི་རྡུལ་ཕྲན་ལས་གཞིའི་གནད་དོན་སོགས་ཀྱི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཁོང་རང་གི་སྲིད་འཛིན་ལས་དུས་གཉིས་ཀྱི་ལོ་8་ཀྱི་རིང་ལ་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་ཐེངས་52་ཙམ་ཕེབས་པ་དང་། འཛམ་གླིང་ཡོངས་ཀྱི་ནང་ལ་མི་རབས་ན་གཞོན་ཚོ་དང་མཇལ་འཕྲད་རིམ་པ་གནང་བའི་བརྒྱུད་ནས། འཛམ་གླིང་འདིའི་མ་འོངས་ཀྱི་མདུན་ལམ་གྱི་ཐད་ལ་བཟང་ཕྱོགས་ཀྱི་རེ་བའི་ཡིད་ཆེས་བརྟན་པོ་ཞིག་ཐོབ་བྱུང་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་ཁོང་རང་སྲིད་འཛིན་ལས་ཁུངས་སུ་ཕེབས་པའི་ཉི་མ་དང་པོ་འདི་ལ་TPPཞེས་བསྡུས་མིང་དུ་བོས་པའི་རྒྱལ་སྤྱིའི་ཚོང་འབྲེལ་མཉམ་ལས་ཀྱི་གྲོས་མཐུན་འདི་ནས་ཨ་མི་རི་ཀས་ཕྱིར་འཐེན་བྱེད་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་ཌོ་ནལ་ཊམ་གྱིས་རིང་མིན་ཕྱི་ལོ་2017གྱི་ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ་སྲིད་འཛིན་45པའི་འགན་དབང་བཞེས་རྒྱུར་ཉེ་བའི་སྐབས་འདིར། ཁོང་གིས་དབུས་འཛིན་སྐྱོང་ལྷན་ཁང་གི་མཐོ་རིམ་མི་སྣ་ཁག་ཅིག་བསྐོ་གཞག་བྱེད་རྒྱུའི་ཆེད་དུ་འོས་གཞིའི་མི་སྣ་ཁག་དང་གྲོས་མོལ་གནང་བཞིན་པ་དང་དུས་མཉམ་དུ། ཁོང་གིས་ཨ་མི་རི་ཀའི་ཁེ་ཕན་གཙོ་འཛིན་ཟེར་བའི་ལས་དོན་འཆར་གཞི་འདིའི་ཆ་ཤས་སུ། རེས་གཟའ་ཟླ་བའི་ཉིན་མོ་ཡུ་ཊུབ་དྲ་རྒྱའི་སྟེང་ལ། ཁོང་རང་གི་སྲིད་འཛིན་ལས་ཁུངས་སུ་ཕེབས་པའི་ཉི་མ་དང་པོ་འདི་ལ། ཞི་བདེ་རྒྱ་མཚོ་ཕྱོགས་ཕན་ཚུན་གྱི་ཚོང་འབྲེལ་མཉམ་ལས་གྲོས་མཐུན་འདི་ནས་ཨ་མི་རི་ཀས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། དྲ་རྒྱའི་སྟེང་ལ་ཌོ་ནལ་ཊམ་གྱིས། On trade, I am going to issue our notification of intent. TPPཞེས་འབོད་པའི་ཚོང་འབྲེལ་གྲོས་མཐུན་འདི་ནི་ཨ་མི་རི་ཀའི་ཐོག་ལ་གོད་ཆག་ཅིག་ཆགས་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། གྲོས་མཐུན་འདིའི་ཚབ་ལ་ང་ཚོས་ཨ་མི་རི་ཀའི་མཚོ་ཁར་མི་མང་གི་འཚོ་རྟེན་ལས་ཀ་དང་བཟོ་གྲྭ་ཕྱིར་ལོག་བྱེད་པའི་རྒྱལ་ཁབ་ཕན་ཚུན་གྱི་དབར་ལ་དྲང་བདེན་གྱི་ཚོང་འབྲེལ་གྲོས་མཐུན་ཞིག་གི་ཆེད་དུ་གྲོས་མོལ་བྱེད་ཀྱི་ཡིན། འདི་ལོ་2016གི་ཕྱི་ཟླ་2པའི་ནང་ལ་ཚོང་དོན་གྲོས་མཐུན་འདི་ལ་མིང་རྟགས་འཁོད་མཁན་རྒྱལ་ཁབ་12ཀྱི་བློན་ཆེན་རྣམ་པས། གྲོས་མཐུན་འདིའི་དམིགས་ཡུལ་གཙོ་བོ་དེ་ནི་འབྲེལ་ཡོད་རྒྱལ་ཁབ་ཚང་མའི་ནང་ལ་རྒྱུན་སྲིང་དཔལ་འབྱོར་འཕེལ་རྒྱས་དར་སྤེལ་དང་། འཚོ་རྟེན་ལས་ཀ་གསར་སྐྲུན་དང་དེ་བཞིན་ཐུན་མོང་གི་བདེ་སྐྱིད་གོང་འཕེལ་གཏོང་རྒྱུ་བཅས་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ཌོ་ནལ་ཊམ་གྱིས་ཨ་མི་རི་ཀས་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱས་པའི་རྗེས་ལ། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་ཡིས། ཨ་མི་རི་ཀས་མཉམ་ཞུགས་མ་བྱས་ཚེ། གྲོས་མཐུན་འདི་ནུས་མེད་དུ་འགྱུར་ངེས་རེད་ཅེས་གསུངས་ཡོད་པ་རེད། 米国抜きで TPP の発行を TPPཚོང་དོན་གྲོས་མཐུན་དེ་ལག་ལེན་བསྟར་ཕྱོགས་ཀྱི་ཐད་ལ། འབྲེལ་ཡོད་རྒྱལ་ཁབ་12ཀྱི་ཚོགས་འདུའི་ནང་ལ་དེ་འདྲའི་གླེང་སློང་བྱུང་ཡོད་མ་རེད། ཨ་མི་རི་ཀ་མེད་པ་ཡིན་ན་གྲོས་མཐུན་འདི་གོ་དོན་མེད་པར་འགྱུར་གྱི་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་གྱི་སྲིད་བྱུས་ཀྱི་སྐོར་ལ་ངས་ད་ལྟ་འགྲེལ་བརྗོད་བྱེད་འདོད་མེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཚོང་དོན་གྱི་གྲོས་མཐུན་འདི་ལ་རྒྱབ་སྐྱོར་གནང་ཡོད་ཀྱང་། ཨ་མི་རི་ཀས་གྲོས་མཐུན་འདིའི་ནང་ལ་མཉམ་ཞུགས་བྱེད་རྒྱུར། གྲོས་ཚོགས་ཀྱི་མོས་མཐུན་བཀའ་འཁྲོལ་རྩ་བ་ནས་གནང་མེད་པ་རེད། དེའི་བར་ན་ཨོ་སི་ཀྲེ་ལི་ཡའི་ཚོང་དོན་བློན་ཆེན་གྱིས་ཌོ་ནལ་ཊམ་གྱིས་མོས་མཐུན་མ་བྱས་ཀྱང་གྲོས་མཐུན་འདི་རྩ་མེད་འགྲོ་གི་མ་རེད་ཅེས་གསུངས་ཡོད་པ་རེད། The way that the TPP has been agreed, it does require US domestic TPPགྲོས་མཐུན་འདི་གཏན་འབེབས་བྱེད་ཚུལ་གྱི་ཐད་ལ། ཨ་མི་རི་ཀ་རྒྱལ་ནང་གི་རྒྱབ་སྐྱོར་དགོས་པའི་ཆ་རྐྱེན་ཞིག་ཡོད་ཀྱང་། དེ་ལྟར་བྱེད་རྒྱུར་ལོ་2ཀྱི་དུས་ཡུན་ཡོད་ཙང་། ད་ལྟ་དུས་ཚོད་གང་འཚམ་ལྷག་ཡོད་རེད། འོན་ཀྱང་ཞི་བདེ་རྒྱ་མཚོ་ཕྱོགས་ཕན་ཚུན་གྱི་ཚོང་དོན་གྲོས་མཐུན་TPPཟེར་བ་དེ་དངོས་སུ་ལག་ལེན་དོན་འཁྱོལ་བྱེད་རྒྱུར། གྲོས་མཐུན་འདི་ལ་མཚན་རྟགས་འགོད་མཁན་རྒྱལ་ཁབ་12ཡོངས་ཀྱི་ཁྱོན་བསྡོམས་དཔལ་འབྱོར་ཐོན་སྐྱེད་ཡོང་འབབ་བརྒྱ་ཆ་60ལྷག་ཙམ་ཟིན་པའི་རྒྱལ་ཁབ་ཨ་མི་རི་ཀས་མཉམ་ཞུགས་མ་བྱས་པ་ཡིན་ན། གྲོས་མཐུན་འདི་གཏན་འབེབས་དང་ལག་ལེན་དོན་འཁྱོལ་ཡོང་རྒྱུ་ཁག་པོ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།